རྣམ་པ་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངེད་ཀྱི་བསོད་ནམས་ཊོ་རོན་ཊོ་གི་ཡུ་ཊུབ་ཆེ་ནལ་ལ་ཨ་ནི་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་འདི་ལ་རོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་པ་ཚོ་ལ་ཕན་གྱི་ཡོད་ན། ཨ་ནི་ང་རང་གི་དམིགས་ཡུལ་འདི་འགྲུབ་ཀྱི་ཡོད་ཞུ་ཡས་ཡིན་རོ། ཨ་ནི་འདི་ཕན་མ་ཕན་འདི་ཨ་ནི་སོ་སོ་སོ་དོ་བདག་ལ་རག་ལས་ཀྱི་རེད་རོ། ད་ང་རང་གི་ཀུན་སློང་འདི་ཕན་ཡས་ཆེད་དུ་བཤད་ཀྱི་ཡོད། འོ་འདི་འདྲ་ཅིག་ཡིན། ད་ད་རིང་རྣམ་པ་ཚོ་ལ་ད་བརྗོད་གཞི་ག་རེ་འདྲ་ཅིག་ཞུ་དགོས་བསམ་སོང་ན། ད་ངས་འདི་སྔོན་མ་ནས་ངེད་ཀྱི་དོ་སྣང་སྤྲད་བསྡད་ཀྱི་ཡོད། ཨ་ནི་འདི་སྒང་ལ་ངས་དེབ་མང་པོ་ཅིག་ད་ལྟ་ཌེ་ནི་གི་དེབ་ད་ལྟ་འདི་ཡོད་བ། སའི་ཁོ་ལོ་ཇིསི་ཌེ་ནི་ཨེལ་གོལ་མེན། ད་ཨ་རི་ནས་སྐད་གྲགས་ཆེན་པོ་ཞིག་རེད་བ། ད་ཁོ་རང་སའི་ཁོ་ལོ་ཇིསི། ཁོ་རང་དང་ཨ་ནི་ད་ལྟ་ནིའུ་རོ་སའིན་ཊིསི་རི་ཆི་ག་ས་དེ་རི་ཅར་ཌེ་ཝི་སན་ར། ཁོ་རང་གཉིས་ཀྱིས་ཀོ་ལོ་བོ་རེ་ཊི་བྱས་ནས་ཨ་ནི་ད་ཅིག་མང་པོ་ཅིག་བཏོན་ཡོད་རེད། དེབ་དང་དེབ་རབ་དང་རིམ་པ་དེ་འདྲ་བཏོན་ཡོད་རེད། ཨ་ནི་འདི་ནས་ག་ལ་ག་ཙམ་ཅིག་འདི་འདྲ་ལྟ་ཡ་རག་སོང་ར། བལྟས་བྱས་ད་འདི་གི་ནང་ལོགས་ཀྱི་བརྒྱུད་རིམ་ནང་ལ་ད་གལ་ཆེ་ཡ་ཆེ་ཡ་འདི་གས་ཨ་ནི་ངས་ད་རིང་ད་ང་རང་ཚོ་མི་མང་ལ་ཡ་ཕན་ཅིག་ཐོགས་ཀྱི་རེད་བསམ་བྱས་ཨ་ནི་ངས་ཀྱི་འདི་ཅིག་ད་རིང་འདི་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ལ་གསལ་བཤད་དེ་ཞུ་ཡ་ཡིན། ང་རང་ཚོ་གི་སེམས་ཁམས་ཀྱི་ཐོག་ལ་ར། ད་དང་པོ་ང་ཚོ་ད་ལྟ་འདི་ཚིག་བརྗོད་འདི་Emotional Intelligence ལབ་འདི་ག་ནས་གོ་ཐོས་སླེབས་རེད་ལབ་པ་ཡིན་ན། ཨ་ནི་འདི་ད་ལྟ་ཉམས་ཞིབ་པ་གཉིས་ད་ལྟ་སྔོན་མ་ཨ་རི་ནས་ཡིན་པ་པི་ཊར་སཱ་ལོ་ཝེ་དང་ཇོན་མེ་ཡར་ལབ་མཁན་གྱིས་ཨར་ཊི་ཀལ་ཞིག་བྲིས་གནང་འདུག་ཁོ་རང་གཉིས་ཀྱིས་Emotional Intelligence ལབ་ནས། ད་འདི་ཇར་ནལ་འདི་འདིར་བཞག་ཇར་ནལ་Imagination ལབ་ཡ་ཅིག་ཡོད་རེད། སྔོན་མ། འོ་འདི་སྤྱི་ལོ་1990 ལ་Cognition and Personality ལབ་ནས་འདི་འདྲའི་ཅིག་སྒང་ལ་Emotional Intelligence ལབ་ནས་ཅིག་ཨར་ཊི་ཀལ་ཅིག་བཏོན་འདུག་བ། དཔྱད་རྩོམ་ཅིག་དེ་ནས་ནི་ཨ་ནི་དཔེ་རིམ་པས་ཕལ་ཆེར་སྐད་གྲགས་ཆེན་པོ་ཆགས་བྱས། ཨ་ནི་འདི་ནས་ཕྱིས་སུ་འདི་ཨར་ཊི་ཀལ་འདི་ནས་ནི་ཨ་ནི་ད་འདོད་འདི་ཤུགས་ཆེ་རུ་དང་སྐད་གྲགས་ཆེ་རུ་དང་འཛམ་བུ་གླིང་ན་དོ་སྣང་ཤུགས་ཆེ་རུ་དམིགས་བསལ་གྱི་ཆགས་པ་འདི་ག་འདྲས་ཆགས་རེད་ལབ་ན། ཌོག་ཊར་ཌེ་ནི་ཨེལ་གོལ་མེན་ར། ཁོ་རང་གིས་སྤྱི་ལོ་1996 ལ་དེབ་ཅིག་རྩོམ་གནང་རེད། དེབ་ཅིག་Emotional Intelligence ལབ་ནས། ད་འདི་ནས་ནི་ཨ་ནི་ཁོ་རང་འཛམ་བུ་གླིང་གི་ཨ་ནི་མི་འདི་གས་དོ་སྣང་ཤུགས་ཆེན་པོ་སླེབས་ཡ་དེ་Emotional Intelligence ལབ་ཡ་དེ་དངོས་གནས་ཁོ་རང་ཅིག་པེ་རེག་ཊི་ཀལ་ཡིན་པ་ཅིག་བྱས། ཨ་ནི་འདི་འདྲའི་ཅིག་དོ་སྣང་ཤུགས་ཆེན་པོ་ཅིག་སླེབས་དུས་སྒང་ལ། ཨ་ནི་ཕྱིས་སུ་འདི་འཛམ་བུ་གླིང་ག་ས་ག་ལ་ད་ཅིག་ག་ལ་བར་ད་འདི་དངོས་གནས་ཁོ་རང་ང་ཚོ་སེམས་ཁམས་ཀྱི་ཐོག་ལ་དཔེ་མ་སྲིད་ཀྱི་ང་ཚོ་ཅིག་གལ་ཆེ་ཤོས་ཅིག་འཆུག་བཞག་བྱས་ཅིག་ཧ་གོ་ཡ་ཅིག་གཉིད་སད་ཡ་ཅིག་ཆགས་རེད་ད། འདིའི་རྗེས་ལ་དེ་ནས་ལོ་བཅུ་ཕྲག་མང་པོ་ད་ལྟ་འདི་དཔེར་ན་ཌེ་ནི་ཨེལ་གོལ་མེན་དང་ཨ་ནི་ད་ལྟ་རི་ཅར་ཌེ་ཝིཌ་སན། ནིའུ་རོ་སའིན་ཊིསི། ནིའུ་རོ་ལོ་ཇིསི་རེད་བ། ཁོ་རང་ད་ལྟ་ཀླད་པ་རྩ་ཁམས་རིག་པའི་གི་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་ཡོད་བ། ཨ་ནི་ཁོ་གཉིས་ཀྱིས་ཀོ་ལོ་བོ་རེ་ཊི་བྱས་ནས་ཨ་ནི་དེབ་བཟོས་ཤག་དེ་ནས་བརྙན་ཐུང་འདྲ་མི་འདྲ་ཅིག་དེ་འདྲ་བཟོས་ནས་ཨ་ནི་འཛམ་བུ་གླིང་ནང་ལ་ཤུགས་ཆེན་པོ་ཅིག་འདི་བྱས་ཤག་རོ། དེ་མ་ཡིན་པ་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ལ་དཔེ་མ་སྲིད་ཀྱི་མང་པོ་བགྲོ་གླེང་གནང་ཡོད་རེད། ཁོང་རྣམ་པ་གཉིས་ནས་རོ། རྒྱལ་བ་རིན་པོ་ཆེ་མཉམ་དུ་ལ། གང་ལྟར་རྡོག་རྡོག་བཤད་པ་ཡིན་ན་ད་འདི་Emotional Intelligence ལབ་ཡ་དེ་ཚོ་ང་ཚོས་ཀྱི་ཆོས་ལ་གཏིང་ཟབ་པ། སའི་ཁོ་ལོ་ཇི་དམིགས་བསལ་གྱི་རོ་སེམས་ཁམས་ཀྱི་ཐོག་ལ་ང་ཚོ་ག་ཅིག་ལ་གཏིང་ཟབ་པ་དེ་འཛམ་བུ་གླིང་ནང་ལ་མི་འདུག་བ། ད་ལྟ་བསམ་བློ་བཏང་ཡོང་དུས་གང་བྱེད་དུས་ད་ གཅིག་ང་རང་ཚོ་བོད་པའི་གི་ང་རང་ཚོ་ལ་ཡོད་བཞག་རྒྱུ་རྒྱུ་ནོར་འདི་གཅེས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། འོ་འདི་འདྲ་ཅིག་རེད་ཤག་ད་འདི། ད་Emotional Intelligence ལབ་ཡ་འདི་བོད་སྐད་ཀྱི་ནང་ལ་ཡིན་ན་ད་Emotion ལབ་ཡ་འདི་ང་ཚོ་གི་སེམས་ཀྱི་ཚོར་བ་འདི་ལབ་དགོས་རེད། ཚོར་བ་བྱས། ཨ་ནི་Intelligence ལབ་པ་ཡིན་ན་ད་ཤེས་རབ། ཡང་ན་རིག་སྟོབས། ད་ཅིག་བསྡུས་ཡོང་དུས་སྒང་ལ་ད་ང་རང་གི་ཚིག་རེ་རེ་ཅིག་བལྟས་ཡོང་དུས་སྒང་ལ་ག་ལབ་དགོས་རེད། ད་འདི་ལ་ཚོར་བ་རྣོན་པོ་ལབ་དགོས་རེད། ད་ཚོར་བ་རྣོན་པོ་དེ། འོ་འདི་སྒང་ལ་ཨ་ནི་རྣམ་པ་ཚོ་ད་རིང་འབུལ་ལམ་ཞུ་ཡ་ཡིན་རོ། Emotional Intelligence ལབ་ཡ་འདི་ང་ཚོ་མི་གཅིག་ཡིན་པའི་ཆ་ནས་རོ། འདི་ང་ཚོ་ཚོར་བ་རྣོན་པོ་འདི་ག་འདྲས་ཡར་རྒྱས་བཏང་དགོས་རེད། འདི་ལ་བཟོ་བཅོས་རྒྱག་ཡ་ཡོད་རེད། བྱས་བྱས་ཚན་རིག་གི་ཨ་ནི་འདི་གི་ཐོག་ལ་ལམ་སྟོན་སྤྲད་ཡོད་རེད། མང་པོ་བྱས་རོ། ང་ཚོ་ཚོར་བ་རྣོན་པོ་འདི་གལ་སྲིད་ལག་ལེན་ཡག་པོ་བསྟར་ཤེས་པ་ཡིན་ན། ཨ་ནི་དཔེ་མ་སྲིད་ཀྱི་ང་རང་ཚོ་གི་མི་ཚེ་འདི་གི་ནང་ལོགས་ལ་སོ་སོ་སྒེར་ལ། སྒེར་དང་གཞན་དང་ཚང་མ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་འདིའི་ནང་ནས་སོ་སོ་གི་ད་བདེ་བ་དཔེ་ཆེན་པོ་ཅིག་རག་གི་ཡོད་རེད། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་གི་མི་ཚེ་གཅིག་གི་གཟུགས་པོ་གཅིག་ལ་ཆ་བཞག་པ་ཡིན་ན་གཟུགས་པོ་ཕྱི་དང་ནང་བྱས་བྱས་གཉིས་ཡོད་རེད། ཕྱི་དེ་ང་ཚོ་གི་དུས་རྒྱུན་དུ་བྱེད་ཀྱི་ཡོད་རེད། གཟུགས་པོ་བཀྲུ་གི་ཡོད་རེད། སོ་བཀྲུ་གི་ཡོད་རེད། ཁྲུས་བརྒྱབ། གཙང་སྦྲ་བྱས། ལག་པ་བཀྲུས། གཙང་སྦྲ་བྱས། ཁ་ལག་ཡག་པོ་ཟ། ཨ་ནི་སེམས་པ་སྐྱིད་པོ་བསྡད་ལབ་ཡ་ཅིག་ཡོད་རེད། ད་འདི་ཚོ་གི་ང་རང་ཚོ་ཕྱི་གི་ཐོག་ནས་ད་འདི་ཅིག་བྱེད་བསྡད་དགོས་རེད། པྲེག་ཊི་ཀལ་འདི་བྱེད་བསྡད་དགོས་རེད། སློབ་གྲྭ་ལ་ད་ག་རང་བསླབ་བསྡད་དགོས་རེད། ཡིན་ན་ང་ཚོའི་གི་ད་ལྟའི་གི་དུས་ཚོད་འདི་ལ། 21st century ཨ་ནི་ག་ལབ་ས། Digital Technology རེད་བ། དེང་དུས་གློག་ཀླད་ཀྱི་དུས་རབས། དེ་གིས་ཀྱི་དེང་དུས་ཅིག་ག་ལབ་ད་དེ་འདྲའི་དུས་ཚོད་འགྱུར་བ་ཆེན་པོ་ཅིག་ཐེབས་ཡོང་དུས་སྒང་ལ། ང་ཚོས་ཀྱི་ད་འདི་ལ་དཔག་པའི་གོམ་བགྲོད་ག་འདྲས་བྱེད་དགོས་མེད། ལུས་དང་སེམས་རེད་བ། གཉིས་ལ་ང་རང་ཚོ་གི་དབྱེ་བ་འདི་ཧ་གོ་བ་བྱས། ད་ལྟ་བར་དུ་ང་ཚོ་ཤུགས་ཆེ་ཤོས་ཅིག་ད་སྣང་མེད་ལ་ཤོར་བ་ནི་སྣང་མེད་མ་རེད་བ། འདི་ད་ང་ཚོ་གདེང་གི་ཡོན་ཏན་མ་རག་ཙང་གི་ལུས་ཕྱི་གི་ལུས་གཅིག་པུ་གཅིག་ལ་ཡ་དོ་སྣང་ཤུགས་ཆེན་པོ་བྱས། ནང་གི་སེམས་ལ་ཡ་འདི་ང་ཚོ་གི་རྟོགས་པ་འདི་རྙེད་མ་ཐུབ་པ་བྱས། གོ་བ་འདི་ལེན་མ་ཐུབ་པ་བྱས། སློབ་སྦྱོང་འདི་མ་རག་པ་བྱས། དེ་འདྲས་བྱས་བྱས་ཨ་ནི་འཛམ་བུ་གླིང་གི་འདི་གི་ནང་ལོགས་ལ་ད་ལྟ་བར་དུ་དཀའ་ངལ་ཆེན་པོ་འདི་སེམས་ཀྱི་དཀའ་ངལ་ག་རེ་ཡོད་རེད་ད། Anger, frustration ཨ་ནི་ད་དེ་ནས་ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་འགྲོ་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དཔེར་ན་sexism to racism ཨ་ནི་bully, torture ད་དེ་འདྲས་མང་པོ་ཅིག་ད་བརྙས་བཅོས་བྱེད་ཡ་མི་ལ་རོ། མི་ལ་མཐོང་ཆུང་བཏང་ཡ། མནན་ཡ། འབུར་འཇོམས་བྱེད་ཡ། འདི་གའི་རིགས་དེ་ཚོ་ང་ཚོ་emotional intelligence མ་འདང་བའི་རྐྱེན་གྱིས་སོ་སོ་མ་སྐྱིད་པ་མི་ལ་མ་སྐྱིད་པ་བཟོ་ཡ་དེ་ང་ཚོ་གི་ད་སེམས་འདི་སྐྱོ་རེད། གཟུགས་པོ་ལ་ད་ང་རང་ཚོ་མི་དེ་ཚོ་ཁ་ཆུ་བར་གཟུགས་པོ་བཟོ་ཡ་ལ་ད་ཇིམ་འགྲོ་གི་ཡོད་རེད། བཟོ་ལྟ་བཟོ་གི་ཡོད་རེད། ཁ་ལག་ཡག་པོ་ཟ། ཧའི་ཇིན་གཙང་སྦྲ་ཡག་པོ་བྱེད་དགོས་རེད་བ། ད་ད་ག་ནང་ལྟར་གྱི་ང་ཚོས་ཀྱི་ག་རེ་འཐུས་ཤོར་ཆེན་པོ་ཅིག་ད་ལྟ་བར་དུ་ང་ཚོ་གི་མིག་མཐོང་གི་ཡོད་མ་རེད་ལབ་པ་ཡིན་ན། སེམས་ཁམས་ཀྱི་ནང་ལ་སེམས་འདི། ད་སེམས་ལ་བཟོ་ཡ་ཡོད་རེད་ཟེར་བ་རེད། ད་ཨེག་སར་སའིཛ་འདྲ་བོ་ང་ཚོ་ཇིམ་འགྲོ་ན་བཟོ་ལྟ་བཟོ་ཡ་ཡོད་རྒྱུ། ང་ཚོ་ཀླད་པ་ལ་ཡ་མང་པོ་ཅིག་སེམས་ཚོར་གྱི་ནང་ལོགས་ལ་ཡ་བཟོ་བཅོས་རྒྱག་ཡ་དཔེ་མང་པོ་ཡོད་རེད། ཨེག་སར་སའིཛ་བྱེད་ཡ་ཡོད་རེད། ད་འདི་ཨེག་སར་སའིཛ་དེ་ང་ཚོ་ག་འདྲ་ག་འདྲ་བྱེད་ཀྱི། དཔེར་ན། ད་ལྟ་ང་ཚོ་ཀླད་པའི་གི་ནང་ལ་ད་ཀོར་ཊེག་སི་རོ། ཀླད་པའི་གི་ཕྱི་ཤུབས་རོ། ཕྱི་ཤུབས་ལབ་ཀྱི་རོ་འདི་ལ། ད་ང་རང་ཚོ་ཀླད་པའི་གི་ནང་ལོགས་ལ་ད་རྩ་དཔེ་ཁོ་རང་དཔེ་མང་པོ་ཅིག་ཡོད་རོ། དེ་ཚོ་གི་ད་སྤྱི་བཏང་གི་སེམས་ཚོར་ལབ་ཡ་འདི་གི་སྒང་ལ་ཅིག་བཤད་པ་ཡིན་ན། Emotional Intelligence གི་སྒང་ལ་ཚོར་བ་རྣོན་པོ་འདི་སྒང་ལ། ཊོ་པིག་འདི་སྒང་ལ་བཤད་པ་ཡིན་ན་རོ། ད་ཁྱོན་ནས་ཁོ་རང་རྫོགས་ཡ་ཁོ་རང་ཡོད་མ་རེད། ད་ཊོ་པིག་རྒྱ་ཆེན་པོ་ཞེ་པོ་རེད་བ། ད་འདི་བརྗོད་གཞི་འདི་རོ། ག་རེ་ཐོག་ལ་ཡིན་ན་ད་འདི་སྒང་ལ་དཔེ་རྒྱ་ཆེན་པོ་བྱས་ཆགས་ཡིན་འདུག་སྒང་ལ། ད་ང་ཚོས་ཀྱི་ཨེག་སར་སའིཛ་རྩེ་དགོས་རེད། བྷི་རེན་འདི་ཀླད་པ་འདི་ཆེ་རུ་བཏང་ཡ་རོ། ཤུགས་ཆེ་རུ་བཏང་ཡ། རྩ་མཁྲེགས་པོ་ཡག་པོ་བཟོ་ཡ་བཤང་ཡ། དེ་གས་དེ་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ད་བཅོས་དགོས་རེད་ཞུ་དགོས་རེད་ད། ཨ་ནི་བཅོས་སྟངས་དེ་ད་འདི་ནང་ལ་མང་པོ་ཡོད། དཔེར་ན་དུས་རྒྱུན་དུ་རོ་ང་ཚོ་ལ་ག་རེ་དགོས་རེད་ད། ཨེམ་པ་ཐི་དགོས་རེད་རོ། འཆར་སྣང་། ཚོར་བ། སོ་སོ་ལ་དཀའ་ངལ་དང་ཅིག་སེམས་ཁྲལ། དཀའ་ངལ་སེམས་འཚབ་མང་པོ་བྱུང་དུས་སྒང་ལ་མི་ལ་ཅིག་བཤད་པ་དང་ཨ་ནི་འདི་སོ་སོ་ལ་ལེན་ཐུབ་པ་བྱེད་རོ། འདི་ལ་ལབ་དགོས་རོ་ཨེམ་པ་ཐི། སྙིང་རྗེ་གི་ཐོག་ནས་རོ། སོ་སོ་ལ་དཔེ་བླངས་ནས་ང་ཚོ་ཡོད་པ་རང་གི་ལུས་ལ་དཔེ་བླངས་ནས་གཞན་ལ་བཞག་ལབ་ཡ་བྱེད་པ་ད་ག་རང་རེད། འདི་གཅིག་རེད། ཨ་ནི་སོ་ཤལ་སི་ཀིལ་རོ། སྤྱི་ཚོགས་ཀྱི་སྒྱུ་རྩལ་ལབ་རོ། ད་སྒྱུ་རྩལ་སི་ཀིལ་ལབ་ན་སྒྱུ་རྩལ་ལབ་ན་ཡང་ན་ད་བྱེད་ལབ་ག་རེ་ཡིན་ན་ད་སྤྱི་ཚོགས་ཀྱི་ཨ་ནི་སེལཕ་ཨེ་ཝེར་ནེ་སི་ད་འདི་གལ་ཆེ་ཤོས་དེ་འདི་རེད་ད། རོ། ད་རང་ཤེས་བྱེད་ཁ་ས་ད་དྲན་ཤེས་ལབ་རོ། སོ་སོ་སོ་གི་སེལཕ་ཨེ་ཝེར་ནེ་སི་ལབ་ན་སོ་སོ་སོ་གི་རོ་ཀོན་སི་ཀུན་སི་དེ་ཧ་གོ་བ་བྱེད་དགོས་ད། སོ་སོ་གི་ག་རེ་བཤད་པ་ནི་དེ་ཧ་གོ་བ་བྱེད་དགོས་ད། གལ་ཆེ་ཤོས་འདི་གཅིག་རེད་དོ། ཨ་ནི་སེལཕ་རེ་གུ་ལེ་ཤན་རོ། ད་དེ་ག་ལབ་རེད། སེལཕ་རེ་གུ་ལེ་ཤན་ལབ་ན་སོ་སོ་སོ་ད་རང་ཚུགས་བརྟན་པོ་འགྲོ་དགོས་ལབ་རོ། ད་རང་ཚུགས་བརྟན་པོ་དེ་དགོས་ཡོད་རེད་ད། འོ་ད་དེ་གའི་གཞི་དེ་གི་ནང་ལོགས་ལ་ནི་ངས་ད་ད་ལྟ་འགྲེལ་བཤད་རོབ་རྒྱབ་བཞག་རོ། ད་ང་ཚོའི་གི་སྤྱི་ཚོགས་མི་མང་གི་སྤྱི་ཚོགས་ནང་ལ་ད་འཐུས་ཤོར་ཆེ་ཤོས་གཅིག་ག་ནས་འགྲོ་གི་ཡོད་རེད་ལབ་ན་སེམས་ཁམས་ཀྱི་ཐོག་ནས་རོ། ཀོ་ནོ་ཊེ་ཤན་ལབ་ཡོད་རོ། ཀོ་ནོ་ཊེ་ཤན་ལབ་ན་ད་མིས་ཀོན་སེབ་ཤན་ལབ་རོ། དེ་ད་མིས་ཀོན་སེབ་ཤན་དེ་ག་ལབ་ཡོད་རེད་ཟེར་ལབ་པ་ཡིན་ན་བོད་སྐད་ནས་ཨ་ནི་བསམ་པ་གོ་ལོག་རོ། གོ་བ་ནོར་བ་ལེན་མཁན། ང་རང་ཚོ་ཐུན་མོང་མ་ཡིན་པའི་དོན་ལབ་ཡོད་རོ། ད་དེ་ཚོ་ཚིག་དེ་ལ་རོ། ཀོ་ནོ་ཊེ་ཤན་ལབ་ཡ་དེ་མིས་ཀོན་སེབ་ཤན་ལབ་ན་རེད། ད་དེ་ནས་ནི་ཆགས་ཀྱི་ཡོད་རེད་གཅིག་ང་ཚོས་ཀྱི་ཕར་ཕྱོགས་བཤད་རྒྱུ་འདི་ཚུར་གོ་བ་ཏག་ཏག་ལེན་མ་ཐུབ། ཨ་ནི་འདི་ལ་ཡང་ནོར་སྐྱོན་ཕར་ལེན་རྒྱབ་ཕར་ཕྱོགས་ལ་གནོད། འདི་འདྲའི་བྱེད་བྱས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གོ་ནོར་མང་པོ་ཐེབས་ནས་ལོག་པ་ཅིག་ཆགས་ནས་མ་སྐྱིད་པ་མ་ཆགས། སོ་སོ་སྐྱིད་པོ་མ་ཆགས། ཕར་ཕྱོགས་མ་ཆགས། འདི་ནས་ནི་གཅིག་གནས་ཚུལ་གཅིག་ཡོང་གི་ཡོད་རེད། ད་ཨི་མོ་ཤན་ཨིན་ཊེ་ལི་ཇེན་སི་ལབ་ཡ་དེ་གལ་ཆེ་ཤོས་ཅིག་ད་ང་ཚོའི་གི་མི་ཚེ་ནང་ལ་གལ་ཆེ་ཤོས་ཅིག་ག་རེ་བྱས་ནས་རེད་ཟེར་ན་འདི་དབྱེ་བ་དཔྱད་ཤེས་པ་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ད་དབྱེ་བ་དཔྱད་དེ་ཨ་ནི་ཚོར་བ་ལབ་ཡ་འདི་ང་ཚོའི་གི་ད་མཐོང་དང་དངོས་གནས་ཁོ་རང་གལ་ཆེན་པོ་ག་ཚད་ཡིན་མིན་གྱི་ཅིག་ཡོད་རེད་བ། དེའི་སྒང་ལ་ང་རང་ཚོ་ལ་ཡོད་པ་འདི་རོ། བསམ་བློ་བཏང་སྟངས་སོ་སོ་བེད་སྤྱོད་བཏང་སྟངས་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཧ་གོ་བའི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་པ་ཅིག་འདི་བྱེད་དགོས་པར་ཚོར་དགོས་ཀྱི་ཡོད་རེད། འདི་ཚོར་བ་ལབ་ཡ་འདི་ག་རེ་བྱས་ནས་ང་ཚོ་གཞན་དང་མ་འདྲ་བ་ཅིག་ཁྱད་པར་ཅིག་ཡོད་རེད་འདིའི་སྒང་ལ་རེད་བ། ཞུ་དུས་སྒང་ལ་ག་རེ་ཧ་གོ་དགོས་རེད་ལབ་ན། ང་ཚོས་ཀྱི་ཤེས་ཐུབ་པ་དང་ཧ་གོ་ཚོར་བ་མྱོང་ཐུབ་པ་ཅིག་དགོས་པར་བསམ་བློ་བཏང་ཐུབ་པ་ཅིག་འདི་བྱས་ན་འདི་ཡོང་གི་འདུག་ཨ། འདི་བྱས་ན་འདི་ཡོང་གི་འདུག་ཨ། འདི་བྱས་ན་ཕར་ཕྱོགས་ལ་གནོད་ཀྱི་འདུག་ཨ་ཅིག་ཡོད་རོ། དེ་འདྲའི་ཅིག་སོ་སོས་ཀྱི་ཤེས་པ་འདི་ཕར་ཕྱོགས་ལ་མ་གནོད་པ་ཅིག་མ་གནོད་པ་མ་ཚད་ཀྱི་ཕན་པ་ཅིག་འདི་འདྲས་ཀྱི་བསམ་བློ་བཏང་བྱས་གཞན་ལ་བསམ་བློ་བཏང་བྱས་སོ་སོའི་གི་ཚོར་བ་འདི་སོ་སོ་ག་ཅིག་དཔེ་བླངས་ནས་མི་གཞན་པ་འདི་སོ་སོ་ཡིན་པ་ཅིག་དཔེ་བླངས་པའི་ཐོག་ནས་བྱས་ཞོར་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཚང་མ་ལ་ཕན་ཐོགས་བྱས་སོ་སོ་ལ་སྐྱིད་པོ་ཡོད་རེད། ད་འདི་གི་ང་རང་ཚོ་ད་ག་ལབ་རེད། ད་ཁྱད་ལས་ལབ་རེད། ད་ཁྱད་ལས་ཁག་ཁ་ཤས་ཅིག་ཡོད་རེད། ཨི་མོ་ཤི་ནལ་ཨེ་ཝེར་ནེ་སི་སོ་སོ་སོ་གི་ཨ་ནི་ཚོར་བ་འདི་ཧ་གོ་བ་ཅིག་འདི་བྱས་ན་ཕན་ཐོགས་ག་ཚད་འདུག་འདི་མ་བྱས་ན་འདི་བྱས་པ་ཡིན་ན་ཕན་ཐོགས་ག་ཚད་འདུག་གནོད་ག་ཚད་འདུག་འདི་ཚོ་ཚང་མ་དབྱེ་བ་དཔྱད་ནས་འཕྲལ་ཕུགས་རྒྱང་གསུམ་ལབ་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཡང་ཕན་པ་ག་རེ་འདུག་ཕན་ག་ཚད་ཐོགས་འདུག་གནོད་ག་ཚད་འདི་འདྲས་བྱས་བྱས་སྡོམ་རྩིས་རྩིས་རྒྱབ་བྱས་ཨ་ནི་ཕར་ཕྱོགས་ལ་ག་ཚད་འདི་བྱེད་ཀྱི་འདུག་ར། མ་གནོད་པའི་གི་ག་ཚད་ཉུང་ཉུང་མ་གནོད་པའི་གི་མ་གནོད་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད། འོ་འདི་ཆགས་བསྡད་ཡོད་རེད་ད། རེད་བ། སོ་སོ་སོ་གི་ག་འདྲ་ཚོར་བ་འདི་སོ་སོ་གི་མེ་ནེ་ཇི་བྱེད་ཐུབ་པ་དགོས་པ་རེད་ད། བདག་སྐྱོང་བྱེད་ཐུབ་པ་དགོས་པ་རེད། སོ་སོ་སོ། ཨ་ནི་རླུང་ཅིག་ལངས་པ་ཡིན་ན་རླུང་འདི་ག་འདྲས་ཞི་བཅག་གས་མ་རེད་བ། རླུང་ལངས་ནས་ཕར་སྐད་ཆ་བཤད་ན་ག་རེ་གྱོང་རག་གི་རེད་རེད་བ། ཕར་ཕྱོགས་ལ་ག་ཚད་གནོད་ཀྱི་རེད། སོ་སོ་ལ་ག་ཚད་མ་སྐྱིད་པ་ཆགས་ཀྱི་རེད། འདི་གའི་ཚང་མ་རྟོགས་པའི་ཐོག་ནས་རོ། སེམས་ཁམས་ཀྱི་ནང་ལ་བསམ་བློ་གི་ནང་ལོགས་ལ་རྟོགས་པའི་ཐོག་ནས་ཨ་ནི་གཞན་པ་ལ་ཡ་དམའ་འབེབས་ཀྱི་ཚབ། ཨ་ནི་ཡ་བསྟོད་ར་ག་རེ་བཏང་ཡ་འདུག་ག་རེ་ཡག་ག་རེ་བྱེད་ཡ་འདུག་ཕན་ག་རེ་མང་ང་ཐོགས་འདུག་ཕར་ཕྱོགས་ལ་གནོད་གང་ཉུང་ཉུང་ཅིག་སྐྱེལ། འདི་འདྲའི་སྒང་ལ་བསམ་བློ་བཏང་བ་ཡིན་ན། ད་འོ་འདི་སྒང་ལ་ད་ང་ཚོ་གི་ལག་ལེན་བསྟར་ནས་འགྲོ་དགོས། ཨེག་སར་སའིཛ་བྱེད་དགོས་ཀྱི་རེད། ད་འདི་རེད་གལ་ཆེ་ཤོས་དེ། ད་ང་ཚོ་འདས་པའི་བརྒྱུད་རིམ་ནང་འཛམ་བུ་གླིང་གི་ནང་ད་ལྟ་བར་དུ་འགྲོ་སྟངས་རེད་འདི། མི་གིས་མི་གཞན་པ་ལ་མཐོང་ཆུང་བཏང་གི་རེད། བརྙས་བཅོས་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད། སློབ་གྲྭ་ལ་ལྟ་དང་ང་རང་ཚོ་སློབ་གྲྭའི་གི་གནས་སྟངས་ཅིག་ད་ལྟ་བར་དུ་ཧ་གོ་རོགས་ད། ཨ་ནི་གྲོགས་པོ་སྡུག་ཅག་ཡིན་ན་སྡུག་ཅག་རང་ཆགས་ཡ་བྱེད་བ། ཨ་ནི་རི་ལེ་ཤན་ཡིན་ན་སྡུག་ཅག་ཆགས་ཡ། ཨ་ནི་གཅིག་གིས་གཅིག་ལ་དམའ་འབེབས་བྱེད་ཡ། རེ་སི་ཛམ། ཨ་ནི་གཅིག་གི་རིགས་སྒང་ལ་དམའ་འབེབས་བྱེད་ཡ། མི་གཅིག་ཕར་ཕྱོགས་དེ་སྡུག་ཅག་ཞེ་པོ་ཅིག་བརྩི། སོ་སོ་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་བརྩི་ཡ་དང་། འདི་ཚང་མ་ག་རེ་ཕྱིན་རེད་ལབ་ན། ད་འདི་ལ་ག་ལབ་རེད། Because of insecurity due to lack of emotion. ང་རང་ཚོ་གི་ཨི་མོ་ཤིན་འདི་ཚོར་བ་འདི་ཤུགས་ཆུང་དྲགས་ནས་དཔེ་ཁོ་རང་བསམ་བློ་བཏང་མ་ཤེས་པའི་རྐྱེན་གྱིས་ཨ་ནི་འདི་འདྲ་བྱེད་ཀྱི་ཡོད་རེད། གཞན་པ་ལ་གནོད་ཡ་དང་། ད་དཔེར་ན་ཆ་བཞག་པ་ཡིན་ན་དཔེ་ཆུང་ཆུང་བཞག་ན། ངའི་གི་གྲོགས་པོ་གཅིག་ལ་ཨ་ནི་ངའི་གི་དཔེ་ཁོ་རང་སྡུག་རེ་སྡུག་ཚད་ཅིག་ལབ་པ་ཡིན་ན་སེམས་ཞུ་ཕོག་ཡ་ཅིག་བཤད་པ་ཡིན་ན། ད་ད་རིང་འདི་གི་ཉིན་མོ་འདི་དགོང་དག་འདི་ལ་གྲོགས་པོ་འདི་གི་སེམས་ནང་ལ་ག་ཚད་ཀྱི་དཀའ་ངལ་ཡོད་རེད། ད་གྲོགས་པོ་འཆམ་པོ་གཅིག་གིས་དེ་འདྲ་བྱས་སོང་ལབ་ནས་རེད་བ། ད་ག་ནང་ལྟར་གྱི་སོ་སོ་ངོས་ནས་ད་སྡུག་ཅག་བཤད་བཞག་རྒྱུ་དེ་འདི་སྐབས་ལ་ཚོར་བ་བཤད་ཡོང་དུས་སྒང་ལ་རླུང་ལངས་བྱས་བཤད་རེད། བཤད་ནས་བཤད་ཚར་ནས་ད་སོ་སོ་ལ་སྐྱིད་པོ་ཡོད་རེད་ཡོད་མ་རེད། འདི་ག་རེ་བྱ་དགོས་རེད། ད་སོ་སོ་ལ་ངའི་གྲོགས་པོ་འཆམ་ཤོས་ཅིག་དེ་འདྲ་བྱས་ཡིན། ད་ལྟ་དཔེ་ཡག་པོ་བྱུང་མ་སོང་། ཕར་ཕྱོགས་མ་སྐྱིད་པ་སོ་སོ་མ་སྐྱིད་པ་ཆགས་སོང་། བྱས་ཙང་འདི་ལ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ང་ཚོ་ཚོར་བ་འདི་སྒང་ལ་སྦྱོང་བརྡར་བྱེད། མ་གནོད་པ་བྱེད། Self awareness ཡིན་གཅིག་མིན་གཅིག་དེ་ཚོ་མ་བྱེད་སྔོན་ལ་སོ་སོ་ calm down ཆགས་རོགས། ལྷོད་ལྷོད་བྱེད། རླུང་ལངས་པ་ཡིན་ན་བསམ་བློ་རྒྱ་ཆེན་པོ་བཏང་། མི་གཅིག་གིས་ཚུར་སྐད་ཆ་བཤད་པ་ཡིན་ན་འདི་བཤད་རྒྱུ་དེ་ལ་དོན་དག་ག་རེ་འདུག Body language ག་འདྲས་རེད་འདུག་མི་ག་འདྲས་ལྟ་ཡི་འདུག་ཨ་ནི་ཁོའི་གི་དམིགས་ཡུལ་ག་རེ་འདུག་དེ་ཚོ་ཆ་ཚང་ཅིག་བལྟས་པའི་ཐོག་ནས་གོ་བ་རྟོགས་ནས་ཨ་ནི་ཕར་ལན་རྒྱབ་དགོས་རེད། བསམ་བློ་འདུག་བྱས་ནས་བྱེད་དགོས་རེད། ད་ཨེ་ན་ལའིཛ་རོ། ཨེ་ན་ལའིཛ་བྱེད་དགོས་རེད་ད་རོ། ད་འདི་འདྲའི་བྱས་བྱས་ང་ཚོའི་སྤྱི་ཚོགས་ནང་ལ་ད་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལས་ལོ་བཅུ་ཕྲག་མང་པོ་ཅིག་གི་ད་ལྟ་ད་ག་རང་རེད། ཌེ་ནི་ཨེལ་ཀོལ་མེན་བྱས། ཨ་ནི་རི་ཅར་ཌེ་ཝི་སན་བྱས། འདི་ཚོ་ད་ལྟ་ཚན་རིག་པ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཉམ་པོ་ལ་ཨ་ནི་བགྲོ་གླེང་མང་པོ་བྱེད་མཁན་ད་ལྟ་ཁོང་ཚོ་རེད། ཨ་ནི་ཁོང་ཚོ་བགྲོ་གླེང་བྱས་ནས་ད་ལྟ་བར་དུ་ཁོང་ཚོ་ལ་ཕན་ཐོགས་ག་ཚད་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ཁོང་ནས་ད་ཤེས་ཡོན་ཁོ་རང་ཁོང་ཚོ་ལ་ག་ཚད་རག་རེད། སེམས་ཁམས་ཀྱི་ཐོག་ལ་སེམས་ཁམས་ཀྱི་ཐོག་ལ་ཕྱི་གི་ཐོག་ནས་ཞེ་པོ་ཞེ་པོ་གལ་མི་འདུག་བ། ད་ཅིག་ཨེག་སི་པེ་རི་མེན་ཊི་སྒང་ལ་བེ་སི་སྒང་ལ་ཅིག་ག་ལ་གང་འཚམ་ཡོད་རེད་མ་གཏོགས་ཅིག་གི་རྒྱ་ཆེན་པོ་ཞིག་གལ་མི་འདུག་བ། རྒྱ་ཆེན་པོ་གཏུགས་ན་ང་རང་ཚོ་གི་ནང་པའི་ཆོས་སྒང་འདུག་བ། ད་བོད་པ་ང་རང་ཚོ་ནང་ཁུལ་ལ་ང་རང་ཚོ་ནང་ལ་རྒྱུ་འདི་ཚང་མ་ཡོད་རེད་དེ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན་འདི་རེད། ད་འཛམ་བུ་གླིང་འདི་ནང་ལ་ང་ཚོ་འཛམ་བུ་གླིང་གཞན་པ་ལ་མེད་སྐྱོ་དེ་ང་ཚོ་ལ་ཡོད་རེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཁོང་གསུང་གི་འདུག་ང་ཚོ་ལ་ཡིན་ངོ་མ་ཡོད་ན་མེད་ན་དེ་ཆོས་རེད། རོ། འོ་འདི་ད་དེ་འདྲའི་འདྲ་བོ་ཅིག་རྣམ་པ་ཚོ། ང་ཚོ་ཀླད་པའི་གི་ནང་ནས་གལ་ཆེ་ཤོས་རྩ། རྩ་ནང་ནས་རྩ་གལ་ཆེ་ཤོས་གསུམ་དེ། མིག་གི་རྩ་དེ་བྱས། ཨམ་ཅོག་གི་རྩ་དེ་བྱས། འདི་ཀླད་པ་ལ་ཡོད་རོ། ད་འདི་གལ་ཆེ་ཤོས་དེ་འདི་རེད། ད་འདི་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་རེད་ཞུ་ཡ་དེ་འདི་རེད། ད་འདི་ན་ད་རིང་འདི་གི་ནང་ལ་སྙིང་པོ་དེ་འདི་རེད། མིག་མཐོང་ཡ་དང་ཨམ་ཅོག་གོ་ཡ་ཞུ་བ་འདི་གི་ཚོར་བ་འདི་ཤུགས་ད་དེ་ཀླད་པ་ན་སླེབས་ཡོད་རེད་ད། ད་འདི་མི་སི་ཀོན་སེབ་ཤན་ཀོ་ནོ་ཊེ་ཤན་མ་ཆགས་རོགས་གྱིས། ཞིབ་འཇུག་བྱེད། བརྟག་ཞིབ་བྱེད། ཨ་ནི་དེ་ནས་གཞི་ནས་མ་ལག་ལེན་བསྟར་ཞེས་པར་རླུང་ལངས་ཏེ་སྐད་ཆ་མ་བཤད། བསམ་བློ་བཏང་། ལྷོད་ལྷོད་བྱེད། འོ་འདི་བྱེད་དགོས་རེད། Social intelligence, emotional intelligence དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་མཐའ་སྡོམ་འདི་ལ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ང་རང་ཚོ་གི་ད་ད་རེས་ངེད་ཀྱི་བཤད་པའི་བརྒྱུད་རིམ་འདི་གི་ནང་ལོགས་ལ་ཁྱེད་རང་ཚོ་ག་རེ་རྒྱུས་འཕྲོད་དགོས་རེད། གོ་བ་ལེན་དགོས་རེད་ལབ་པ་ཡིན་ན། Okay, you think about feelings for oneself and recognize for others. རེད་བ། དང་པོ་འདི་རེད། ང་རང་ཚོ་གི་སོ་སོའི་གི་ཚོར་བ་འདི་ཧ་གོ་བ་བྱེད། དོ་སྣང་སྤྲད། ཨ་ནི་གཞན་པའི་གི་ཚོར་བ་འདི་སོ་སོ་ལ་ག་རེ་གི་ཡོད་པ་འདི་ད་ག་རང་ཕི་ལིང་འདི་ཕར་ཕྱོགས་ལ་ཡོད་པ་འདི་སོ་སོ་ལ་ཧ་གོ་བ་གི་འདི་གཅིག་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལོགས་ལ་བསམ་དགོས་པ་རེད། གཅིག་བྱེད་རོགས། སོ་སོ་ལ་ཝིག་ནེས་ག་རེ་འདུག་སི་ཊེན་ཐི་ག་རེ་འདུག་སོ་སོ་ལ་སྐྱོ་བ་ག་རེ་འདུག་ཡང་སོ་སོ་ལ་གཅིག་ག་ལབ་རེད་ད། གཅིག་ལ་ཁ་ཤས་ཡོད་ར། ད་སྡེ་ཚན་སོ་སོ་གི་འདི་ནང་ལ་ཁ་ཤས་ལ་ཡག་ག་ཡོད་ར། ཁ་ཤས་ལ་སྐྱོ་བ་ཡོད་ར། གཅིག་ཡོད་ར། ད་དཔེར་ན་ཁ་ལག་བཟོ་ཡ་ཡིན་ན་ང་ཁ་ལག་བཟོ་ཡ་དེ་སྒང་ལ་སྐྱོ་བ་ཡོད་ར། ཡང་གཅིག་ཁ་ཤས་ལག་ཤེས་སྒང་ཡིན་ན་ལག་ཤེས་ལ་མཁས་ཡོད་ར། འདི་གས་ཧ་གོ་བའི་ཐོག་ནས་ར། ཨ་ནི་སོ་སོའི་གི་ཧ་གོ་བའི་ཐོག་ནས་ཨ་ནི་སོ་སོའི་གི་འདི་སྒང་ནས་དམིགས་བསལ་གྱི་འདི་ཧ་གོ་བ་ཞིག་སྒང་ལ་ཨ་ནི་སོ་སོའི་གི་མུཌ་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། སོ་སོའི་གི་ད་ལྟའི་གི་ཁམས་འདི་སྐྱིད་པོ་ག་ཚད་འདུག་ག་ཚད་ཀྱི་སེམས་ཀྱི་ནང་ལ་ད་ལྟ་མ་སྐྱིད་པ་འདུག་དེ་གས་ཧ་གོ་བའི་ཐོག་ནས་ཨ་ནི་སོ་སོ་དཔྱད་པ་བྱེད་དགོས་རེད། འདི་གཅིག་རེད། ཨ་ནི་ you pause, think before you speak. ག་དུས་ཡིན་ན་ལམ་སང་སྐད་ཆ་མ་བཤད། དང་པོ་ཏོག་ཙམ་སྒུག་བྱས། ཨ་ནི་བསམ་བློ་བཏང་། སྐད་ཆ་མ་བཤད་སྔོན་ལ་འདི་བཤད་ན་ག་རེ་འདུག་འདི་བཤད་ན་ག་རེ་ཡོང་ས་རེད། འོ་འདིར་གལ་ཆེ་ཤོས་གཅིག་འདིར་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་གི་ནང་ལ་ད་འདི་ཚོ་གལ་ཆེ་ཤོས་ཆགས་དགོས་རེད། ཨ་ནི་ control your thought རོ། Focusing your thought. ད་འདི་གཉིས་སོ་སོའི་གི་སེམས་ཀྱི་ནང་ལ་བློ་བསྒྲིམས་ནས་རོ། ཨ་ནི་ཀོན་ཊོལ་བྱེད་དགོས་པ་རེད། ད་སྡུག་པ་ཅིག་རླུང་ལངས་ཀྱི་ཡོད་ན་འདི་ལ་ཡ་ཀོན་ཊོལ་བྱེད་ཡ་རོ། ཨ་ནི་སྡུག་པ་སྒང་ལ་ག་ཚད་འགྲོ་གི་འདུག་ཡག་ག་སྒང་ལ་ག་ཚད་འགྲོ་གི་འདུག་སྡུག་པ་འདི་ག་འདྲས་ཀོན་ཊོལ་བྱེད་ཀྱི། འོ་འདི་གལ་ཆེན་པོ་ཞིག་རེད་རོ། ཨ་ནི་ད་དཔེར་ན་སྐྱོན་བརྗོད་ཅིག་བྱས་སོང་ན་རོ། Benefit for criticism རོ། མི་གཅིག་སྐྱོན་བརྗོད་བྱས་སོང་ན་སྐྱོན་བརྗོད་འདི་གི་རྒྱུ་དང་རྐྱེན་ཚང་མ་ག་འདྲས་སླེབས་འདུག་ག་འདྲས་ཁོས་ཀྱི་སྐྱོན་བརྗོད་འདི་ང་ལ་ཕན་ཐོགས་ག་ཚད་འདུག་རོ། སྤྱིར་བཏང་གི་སྐྱོན་བརྗོད་ལབ་ཡ་འདི་བྱེད་པ་ཡིན་ན་མི་སུ་འདྲ་ཅིག་ན་དགའ་གི་མ་རེད་བ། ད་ཁྱོད་ནི་དགའ་གི་མ་རེད། སུ་འདྲ་ཅིག་ན་ད་སོ་སོར་ཕན་ཡ་ཅིག་གི་སྐྱོན་བརྗོད་ཅིག་བྱེད་ཡོད་ན་སྡུག་ཅག་བྱེད་ཡོད་ན་དགའ་གི་མ་རེད། ཡིན་ནའི་སོ་སོ་གི་ག་བྱེད་དགོས་རེད། ག་རེ་ཐོན་དགོས་ལབ་ན་ to chance to learn རོ། Keep your emotion check. ག་དུས་ཡིན་ན་སོ་སོ་གི་འདི་ལ་ཞིབ་འཇུག་བྱེད། ཚོར་བ་འདི་ལ་ཞིབ་འཇུག་བྱེད། ཨ་ནི་ཕར་ཕྱོགས་ཀྱི་སྡུག་པ་ཅིག་ལབ་ན་སྡུག་པ་དེ་ཕན་པ་འདུག་གནོད་པ་འདུག་གནོད་པ་ཡིན་ན་གནོད་པ་དེ་ forgive and forget, forget and forgive. Forgiveness ག་འདྲས་བྱེད་དགོས་འདུག་རོ། ཨ་ནི་འདི་ལ་བྱེད་པ་ཡིན་ན་ག་རེ་ཕན་གྱི་འདུག Long term ལྟ་དགོས་རོ། Short term དང་ long term། འོ་འདི་འདྲས་བྱས་ནས་ཅེག་བྱེད་ལོ། Emotional intelligence འདི་ཅེག་ཡིན་གཅིག་མིན་གཅིག་བྱེད། You demonstrate empathy རོ། ཨ་ནི་ད་ you demonstrate empathy means understanding of other thoughts and feeling རོ། འདི་ཆགས་དགོས་རོ། སོ་སོའི་གི་རོ། སེམས་ཀྱི་ནང་ལ་རོ། སོ་སོ་ལ་ག་ཚོད་བདེ་བ་དགོས་ན་འདི་ནང་ད་མི་ལ་བདེ་བ་དགོས་ཀྱི་ཡོད་རེད། མི་ཕར་ཕྱོགས་ཅིག་ལ་གནོད་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། སོ་སོ་ཕར་ཕྱོགས་སྐྱིད་པོ་ཡོད་ན་སོ་སོ་གི་སྐྱིད་པོ་ཚོར་དགོས་ཚོར་ཡས་ཀྱི་འདི་འདྲའི་གི་སྒང་ལ་སོ་སོ་གི་འདི་བཞག་དགོས་ཀྱི་ཡོད་རེད་ད། ཕི་ལིང་ལ་རོ་ཚོར་བ་འདི་ཡིན་གཅིག་མིན་གཅིག་འདི་བྱེད། འོ་འདི་རེད། ཨ་ནི་མཐའ་མ་འདི་སེམས་ཁམས་ཀྱི་ནང་ you keep your commitment. སོ་སོ་སོ་གི་དམ་བཅའ་ལབ་ན་རེད། ད་དམ་བཅའ་དང་མ་སོང་སོ་སོའི་གི་བསམ་བློ་འདི་ཡག་པོ་ཅིག་བཏང་འགྲོ་བ། ད་འདི་བྱེད་ཡ་ཡོད་མ་རེད། ད་འདི་ང་ཚོ་གི་འདི་བྱེད་ཡིན། ད་རང་ཚུགས་བརྟན་པོ་ཅིག་ཡག་པོ་བྱེད་ནས་ empathy རོ་ཡིན་གཅིག་མིན་གཅིག་དགོས་རེད། འོ་འདི་ད་ད་རིང་འདི་གི་བརྗོད་གཞི་གཙོ་བོ་ཅིག་ཡིན། ད་མཐའ་སྡོམ་འདི་རྣམ་པ་ཚོ་ཚང་མ་ལ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་འཚམས་འདྲི་དང་། ཚང་མ་ལ་ལུས་བདེ་སེམས་སྐྱིད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་ཡང་བསྐྱར་ལེ་ཚན་ད་ག་རང་སྒང་ལ་གཉིས་པ། Emotional Intelligence སྒང་ལ་ཨ་ནི་པར་གཉིས་པ་དེ་ཨ་ནི་འདི་བྱེད་ཡ་ཡིན། ཨ་ནི་རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། Bye bye.